ལྷན་རྒྱས་སྐུ་ཁམས་བཟང་། ང་བསྟན་འཛིན་འཆི་མེད་ཡིན། སྐྱབས་རྗེ་ཡོངས་དགེ་མི་འགྱུར་རིན་པོ་ཆེ་མཆོག་ནི་སྐུ་ཆུང་ངུའི་དུས་ནས་སྒོམ་སྒྲུབ་ལ་སྤྲོ་སྣང་ལྡན་ཞིང་། བླ་མ་སྐྱེས་ཆེན་དམ་པ་མང་པོའི་དྲུང་ནས་སྒོམ་དང་འབྲེལ་བའི་དབང་ལུང་མན་ངག་ཆ་ཚང་ཞུས་པའི་རྗེས་སུ། ལོ་གསུམ་ཕྱོགས་གསུམ་གྱི་སྐུ་མཚམས་དང་ད་ག་ནང་བཞིན་རྣལ་འབྱོར་བའི་ཚུལ་དུ་ལོ་ངོ་4་ལྷག་གི་རིང་ལ་སྒོམ་སྒྲུབ་ཉམས་ལེན་མཛད་ཡོད་པ་རེད། རིན་པོ་ཆེ་མཆོག་གིས་ནུབ་ཕྱོགས་པའི་ཚན་རིག་དང་ནང་ཆོས་སྐོར་ལ་ཉམས་ཞིབ་དང་དཔྱད་ཞིབ་ཀྱི་རང་བཞིན་ལྡན་པའི་བགྲོ་གླེང་ཡང་མང་པོ་མཛད་པ་མ་ཟད། ཕྱག་དཔེ་ཡང་མང་པོ་བརྩམས་གནང་ཡོད་པ་རེད། ལྷག་པར་དུ་རིན་པོ་ཆེ་མཆོག་ལ་འཛམ་གླིང་འདིའི་སྒང་གི་མི་སྐྱིད་ཤོས་ཀྱི་མཚན་སྙན་ཡང་ཐོབ་ཡོད་པ་རེད། ད་རིང་ང་ཚོའི་ལས་རིམ་འདིའི་ཐོག་ལ་སྐྱབས་རྗེ་ཡོངས་དགེ་མི་འགྱུར་རིན་པོ་ཆེ་མཆོག་དང་ལྷན་དུ་སྒོམ་ཟེར་བ་འདི་ག་འདྲ་ཞིག་ལ་གོ་དགོས་ཡོད་མེད་དང་། སྒོམ་བརྒྱབ་པའི་ཕན་ཡོན་ད་ག་ནང་བཞིན་དེའི་དབྱེ་བ་སོགས་ཀྱི་སྐོར་ལ་བཅར་འདྲི་ཁག་ཅིག་ཞུ་གི་ཡིན། རིན་པོ་ཆེ་སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། རིན་པོ་ཆེ། ད་ངས་བཀའ་འདྲི་དང་པོ་ཞུ་ཡ་འདི་ལ། ད་སྒོམ་ཟེར་ཡ་དེ་རྩ་བའི་ག་འདྲ་ཅིག་ལ་གོ་དགོས་ཀྱི་ཡོད་རེད་ལགས། སྤྱིར་བཏང་གི་སྒོམ་གྱི་ངོ་བོ་དེ་ལ་དྲན་པ་ཟེར་ན། ད་དྲན་པ་ཟེར་དུས་སྤྱིར་བཏང་གི་ཡུལ་གང་ཡང་རུང་བ་ཅིག་ཧ་གོ་ནས། འདི་གི་མ་ཡེངས་པ་རྒྱུན་བསྐྱངས་བསྡད་མཁན་ཅིག་ལ་དྲན་པ་ཟེར་གྱི་ཡོད་རེད། དཔེར་ན་ད་ལྟ་ང་རང་ཚོ་ད་ལྟ་བཀའ་མོལ་གནང་བའི་སྐབས་སུ་ང་རང་གིས་དེ་འདྲའི་སྐད་ཆ་བཤད་ཀྱི་ཡོད་པ་དེ་ཧ་གོ་བཞིན་དུ་དེ་ལ་མ་ཡེངས་པ་ཞིག་བཞག་བཞག་པ་ཡིན་ན། དེ་ཡང་དྲན་པ་རེད་འགྲོ་གི་ཡོད་རེད། དེ་ཡིན་དུས་དྲན་པ་ཟེར་མཁན་དེ་སྤྱིར་བཏང་ཧ་གོ་བསྡད་མཁན་ཅིག་བྱས། ཨ་ནི་འདི་ཡུལ་གྱི་ཁོ་རང་རང་བཞིན་ག་རེ་ཡིན་པ་དེ་ལ་དེ་བཞིན་དུ་ལྟ་བ་དེ། དཔེར་ན་དྲན་པ་ཉེ་བར་བཞག་གསུངས་དུས་ཡུལ་དེ་དང་མཐུན་པར་བཞག་པ། ཡུལ་དེ་གི་རང་བཞིན་ག་རེ་ཡོད་པ་དེ་ནང་བཞིན་དུ་བཞག་པ། ཡུལ་དེ་མ་བཅོས་པར་བཞག་པ་ཟེར་དེ་གསུངས་ཡོད་རེད་བ། དེ་ནི་དྲན་པ་ཧ་གོ་བསྡད་མཁན་དེ་ཡུལ་དེ་སྟེང་ལ་བཞག་བཞག་པ་ཡིན་ན། ད་འདི་སྒོམ་དེ་རེད། ཡིན་པ་རེད། ད་ཡུལ་དང་པོ་འགོ་བཙུགས་དུས་དབུགས་ལ་སོགས་པའམ། ད་ང་རང་ཚོ་བོད་རིགས་མང་པོ་ཅིག་ལ་ཡིད་བཟླས་ཟེར་དུས་སེམས་ནང་ལ་མ་ཎི་བགྲང་ཡ་ཅིག་ཡོད་རེད། ཁ་བཙུམ་ནས། དེ་འདྲའི་དཔེ་ལས་སླ་པོ་ཡོང་གི་འདུག་བོད་རིགས་དང་ཤར་ཕྱོགས་མང་ཆེ་བ་ལ། ད་ནུབ་ཕྱོགས་ཁོང་ཚོ་མང་ཆེ་བ་དབུགས་ལ་སེམས་གཏད་ཀྱི་རེད་བ། དེ་ཡིན་དུས་དབུགས་དེ་ཡར་འཐེན་གྱི་ཡོད། མར་བཏང་གི་ཡོད། ཡར་འཐེན་གྱི་ཡོད། ཡར་འཐེན་དུས་འཐེན་པར་ཧ་གོ་བ། མར་བཏང་དུས་བཏང་བར་ཧ་གོ་བ། ད་འགོ་དང་པོ་བཙུགས་དུས་དེ་འདྲ་འདྲ་བ་བྱས་ནས་འགོ་བཙུགས་ཀྱི་ཡོད་རེད། ཡུལ་ག་རེ་ཡོད་ན་ཁྱད་པར་ཡོད་མ་རེད། ལགས་སེ། ད་དེ་སྒོམ་བརྒྱབ་པའི་གི་ཕན་ཡོན་ག་རེ་ཡོད་རེད། ཆོས་ཕྱོགས་ཐོག་ནས་ནི་མི་སོ་སོའི་འཕྲོད་བསྟེན་དང་དེ་འདྲའི་ཐོག་ནས། ད་དེ་ནས་ཅིག་སྒོམ་བརྒྱབ་པ་ཡིན་ན་སྤྱིར་བཏང་གི་ནང་པ་སངས་རྒྱས་པའི་སྒོམ་དེ་ད་ཐུན་མོང་མ་ཡིན་པའི་ག་རེ་ཟེར་ན། དྲན་པ་ཉེ་བར་བཞག་གསུངས་དུས་ཡུལ་གྱི་གནས་ལུགས་ག་རེ་ཡོད་པ་དེ་ནང་བཞིན་དུ་བཞག་ཞེས་དུས། དཔེར་ན་དབུགས་ལ་སེམས་གཏད་པའི་སྐབས་སུ་དབུགས་དེ་ལ་ཡ་བཟོ་བཅོས་བཏང་ནས། དཔེར་ན་ང་རང་ཚོ་པྲ་ཎ་ཡ་མ་ཟེར་དུས་རླུང་གི་སྦྱོར་བ་འདྲ་མི་འདྲ་ད་མང་པོ་བྱེད་རོགས། དེ་ཚོ་གང་ཡང་མ་བྱས་ནས་དབུགས་དལ་བ་ཡིན་ན་ཡང་འདྲ། དྲག་པོ་ཡོད་ན་ཡང་འདྲ། ཞི་བ་ཡོད་ན་ཡང་འདྲ། རྩུབ་པོ་ཡོད་ན་ཡང་འདྲ། རང་བཞིན་ག་རེ་ཡོད་པ་དེ་ཐོག་ལ་བཞག་ནས། དེ་ག་རེ་ཡིན་པ་དེ་ཧ་གོ་བ་དེ་འདྲས་བཞག་འོང་དུས། ད་དེ་ཤེས་རབ་དྲན་པ་དེ་ཤེས་རབ་ཀྱི་ངོ་བོ་སྐྱེ་འོང་རེད་ཟེར་གསུངས་པ་རེད། མངོན་པ་མཛོད་ལ་སོགས་པ་ད་གཞུང་ཆེན་པོ་ནང་ལ་མང་པོ་གསུངས་ཡོད་རེད། དབུགས་རྔུབ་དབུགས་འབྱུང་དྲན་པ་ནི་ཤེས་རབ། ད་ཡུལ་ཇི་ལྟ་བ་ལ་དེ་བཞིན་དུ་བཞག་འོང་དུས། ད་དེ་ཤེས་རབ་ཀྱི་ངོ་བོ་ལ་ཡར་སྐྱེས་ནས། ཨ་ནི་ཤེས་རབ་ཟེར་དུས་ཡུལ་གྱི་གནས་ལུགས་དང་མཐུན་པ་ཅིག་རེད། དེ་དང་མཉམ་དུ་རྣམ་རྟོག་འདྲ་མི་འདྲ་ཡོང་བ་དེ་བཀག་མ་བཞག་པ་བྱས་ནས། ནམ་རྒྱུན་ང་རང་ཚོ་སེམས་ལ་དཀའ་ངལ་མང་པོ་དེ་ད་ཅིག་ཆགས་སྡང་གཉིས། གཞི་གཙོ་བོ་དེ་མ་རིག་པ། དེ་ཆགས་སྡང་གཉིས་ནས་སྡང་བ་ཟེར་དུས་དེ་ཕར་ཅིག་མེད་པ་བཟོ་དགོས་བསམ་ནས། དཔེར་ན་མོ་ཊ་འདྲ་ཞིག་བཏང་བ་ཡིན་ན། འདི་གི་ག་ཡིན་གོ། དེ་ནང་ལ་ཡ་སྣུམ་བཏང་ཡས་ཅིག་དང་ཕར་བཀག་ཡས་ཅིག་གཉིས་ཡོད་རེད་བ། ད་དེ་གཉིས་པོ་དེ་ཆགས་སྡང་གི་བློ་གཉིས་འདྲ་བོ་ཞིག་རེད། དེ་ནི་གཞི་གཙོ་བོ་དེ་ད་ལྟ་སྣུམ་འཁོར་དེ་སྣུམ་འབར་ནས་འགྲོ་གི་རེད་བ། ད་དེ་འདྲ་བོ་དེ་གཏི་མུག་རེད། དེ་ནི་ད་དེ་འདྲའི་བྱས་ནས་ད་ཞི་གནས་ཀྱི་ཉོན་མོངས་རྩ་བ་དྲུངས་འབྱིན་གྱི་སྒོ་ནས་ཞི་ཐུབ་ཀྱི་ཡོད་མ་རེད། དབུགས་ལ་སེམས་གཏད་ཡ་དེ། ཡིན་ན་ཡང་རགས་པ་མགོ་གནོན་གྱི་ཚུལ་དུ་ག་ལེ་ག་ལེ་ཞི་ཡ་འགོ་བཙུགས་ནས། དཔེར་ན་རྣམ་རྟོག་ག་རེ་མོ་ག་རེ་བྱུང་ན་ཡང་དེ་ལ་ཡ་ཡོང་བཅུག་དབུགས་དེ་མ་བརྗེད་ན་རྣམ་རྟོག་ག་ཚོད་ཡོང་ན་འགྲིག་གི་ཡོད་རེད། བཀག་ཡང་མ་བཞག་པ་བྱས། དེའི་རྗེས་ལ་ཡང་མ་རྒྱུག་པ་བྱས། ད་དེ་འདྲ་བྱས་འོང་དུས་ནི་སེམས་པ་དེ་ག་ལེ་ག་ལེ་ཞི་བདེ་ཐོབ་ཀྱི་ཡོད་རེད། སེམས་གཏིང་ནས་གྲོལ་བ་ཟེར་འོང་དུས། ནམ་རྒྱུན་གྱི་སེམས་དེ་གཞི་མ་རིག་པ་བྱས། དེ་ནས་ཆགས་སྡང་གཉིས་རྐྱང་རྐྱང་དབང་དུ་སོང་ནས། དེ་ལ་བརྟེན་ནས་དེ་ནས་མ་བདེ་བ་མ་སྐྱིད་པ། དེང་སང་ཕྱི་རྒྱལ་ལ་སེམས་ཁམས་ལ་ན་ཚ་མང་པོ་འདུག་བ། དཔེར་ན་སེམས་ཕམ་པའི་ན་ཚ། དངངས་སྐྲག་གི་ན་ཚ། དེ་ནས་ཅིག་གནོན་ཤུགས་ཀྱི་ན་ཚ། ན་ཚ་མང་པོ་ཞིག་ཡོང་དུས། དེ་ནས་ག་དུས་ཡིན་ན་སེམས་དེ་དགའ་ཆོག་ཆོག་སྡུག་ཆོག་ཆོག་འཁྱག་ཆོག་ཆོག་ངུ་ཆོག་ཆོག་ཚིག་ཆོག་ཆོག་ཞུ་ཆོག་ཆོག་དེ་འདྲ་བྱེད་རོགས། ཨོ་དེ་ཚོ་རང་བཞིན་ཞི། ད་ཞི་བ་ལ་བརྟེན་དེ་ནི་གཟུགས་པོ་བདེ་བོ་ཡོད་རེད། ལུས་ལ་ཡང་ཕན། ཨ་ནི་ད་དེང་སང་ཕྱི་རྒྱལ་མང་པོ་ཅིག་ཟེར་གྱི་ཡོད་རེད། ད་ཁོ་ཚོ་སེམས་ཁམས་རིག་པ་དང་དེ་ནི་མང་པོ་ཅིག་གི་འགའ་ཤས་ཀྱིས་སྨན་ཟ་མཁན་དེ་འདྲ་ཡོད་རེད། འགའ་ཤས་སེམས་ཁམས་རིག་པ་གཅིག་གཅིག་ལ་སྐད་ཆ་བཤད་ནས་ཕན་ཡ་དེ་འདྲ་མང་པོ་ཅིག་གིས། ཕན་པ་དང་སྒོམ་རྒྱབ་པ་གཉིས་གཅིག་པ། ད་རུང་འགའ་ཤས་ཅིག་གིས་སྨན་དང་དེ་ཚོ་གིས་ཕན་མ་ཐོགས་པ་ཡིན་ན་སྒོམ་བརྒྱབ་ན་ཕན་ཐོགས་མཁན་དེ་འདྲ་མང་པོ་ཅིག་ཡོད་རེད། དེང་སང་ཁོང་ཚོས་ལབ་ཀྱི་ཡོད་རེད། ལགས་སེ། ད་ཆོས་ཕྱོགས་ཀྱི་ཐོག་ནས་ཨ་ནི་ཡང་སྒོམ་བརྒྱབ་པ་ཡིན་ན་ཨ་ནི་དགེ་མཚན་ག་རེ་ཡོད་རེད། དགེ་བ་ག་རེ་སྒྲུབ་ཀྱི་ཡོད་རེད། ད་ཆོས་ཀྱི་ཐོག་ནས་ད་ཉོན་མོངས་པ་དུག་གསུམ་ཞི་ཡས་ཀྱི་རགས་པ་མགོ་གནོན་གྱི་ཚུལ་ནས་ཞི་ཡས་འགོ་བཙུགས་ཡོད་རེད་བ། ཞི་གནས་འདྲ་བོ་བྱས་ན། དེ་ལྷག་མཐོང་འདྲ་བོ་བྱས་ན་དེ་ནི་རྩ་བ་དྲུངས་འབྱིན་གྱི་སྒོ་ནས་ཞི་ནས། དེ་ནི་ཉོན་མོངས་པ་དུག་གསུམ་དེ་ཞི་བ་ཡིན་ན། དེ་ནི་ཉོན་མོངས་ཞི་བ་ལ་བརྟེན་ནས་ལས་དག་འགྲོ་གི་ཡོད་རེད། ལས་ངན་པ་དེ་དག་ཨ་ནི་ཉོན་མོངས་ལས་ངན་པ་དེ་དག་པ་ཡིན་ན་དེ་ནི་ཅིག་སྡིག་པ་དང་སྒྲིབ་པ་གང་ག་སྦྱངས། ཨ་ནི་འོད་ཀྱི་གནས་ལུགས་བདེན་པ་ཇི་ལྟ་བ་ཤེས་འོང་དུས་ལྷག་མཐོང་གི་དེ་ཡ་གནས་ལུགས་བདེན་པ་དེ་ཡ་བྱུང་འོང་དུས་ད་བསོད་ནམས་ཀྱི་ཚོགས་ཡང་དེ་ནས་རྫོགས་ཀྱི་ཡོད་རེད་བ། འདི་ལ་བརྟེན་ནས་ནི་ཆོས་ཀྱི་ཐོག་ནས་དཔེར་ན་སྐྱབས་འགྲོ་རེད། སེམས་བསྐྱེད་རེད། ད་ཅིག་བྱམས་པ་དང་སྙིང་རྗེ་ལ་སོགས་པ་ག་རེ་བསྒོམ་ན་ཡང་སེམས་ལས་སུ་རུང་བ་ཆགས་ཀྱི་ཡོད་རེད། དེ་ཡིན་ནས་ད་ཅིག་ཆོས་ཀྱི་ཉམས་ལེན་གྱི་གནང་བ་ན་གཞི་འདྲ་བོ་དེ་ད་སྒོམ་དེ་རེད། ལགས་སེ། ད་ནང་པ་སངས་རྒྱས་པའི་ཐོག་ནས་བཤད་པ་ཡིན་ན་སྒོམ་རྒྱག་སྟངས་དེ་ལ་ནི་དཔྱད་སྒོམ་དང་འཇོག་སྒོམ་ཟེར་དེ་འདྲ་ཡོད་རེད་གསུང་གི་འདུག་ལ། ཨ་ནི་དེ་གཉིས་ལ་ཁྱད་པར་ག་རེ་ཡོད་རེད། དེ་མ་ཡིན་པའི་ཡང་སྒོམ་གྱི་དབྱེ་ན་ག་རེ་ཡོད་རེད། ད་སྤྱིར་བཏང་གི་སྒོམ་གྱི་རིམ་པ་མང་ཆེ་བ་ཅིག་དཔྱད་སྒོམ་དང་འཇོག་སྒོམ་གཉིས་ཁོངས་སུ་འདུ་གི་ཡོད་རེད། འཇོག་སྒོམ་དེ་ཞི་གནས་རེད། ཞི་གནས། དཔེར་ན་ད་གིན་དབུགས་ལ་ཅིག་སྒོམ་དེ་ཞུས་ཡིན་པ། དེ་དབུགས་ཁོ་རང་ག་རེ་ཡིན་པ་དེ་ང་ལ་བཞག་བཞག་རེད་མ་གཏོགས། དབུགས་དེ་རྟག་པ་རེད་མི་རྟག་པ་རེད་ག་རེ་ག་རེ་ཅིག་གང་ཞེ་དྲག་ཇུས་གཏོགས་བྱེད་དགོས་ཀྱི་ཡོད་མ་རེད། དེ་ལ་འཇོག་སྒོམ་གསུང་བ་རེད། དཔྱད་སྒོམ་ཟེར་དུས་དེ་ནི་དབུགས་ཀྱི་གནས་ལུགས་ལ་བལྟས་ནས། ད་དབུགས་དེ་མི་རྟག་པ་སྐད་ཅིག་སྐད་ཅིག་འགྱུར་འགྲོ་བ་ཡིན་དུས། དབུགས་འགྱུར་བ་དེ་དཔེར་ན་དབུགས་ཡར་འཐེན་དུས་ཡང་སྐད་ཅིག་སྐད་ཅིག་གིས་འགྱུར་འགྲོ་བ་རེད། མར་བཏང་དུས་ཡང་སྐད་ཅིག་སྐད་ཅིག་གིས་འགྱུར་འགྲོ་བ་རེད། ཨ་ནི་དབུགས་དེ་འགྱུར་བ་མཉམ་དུ་གློ་བ་དེ་ཡང་གདངས་པ་དང་འབྱེད་འཛུམ་ཟེར་དུས་ཡར་གློ་བ་ཆེ་རུ་ཆེ་རུ་ཆུང་རུ་འགྲོ། དེ་དང་མཉམ་དུ་སྙིང་དེ་ཡང་འཕར། དེ་དང་མཉམ་དུ་ཁྲག་འཁོར་རྒྱུག་ད་ལུས་ཡོངས་སུ་རྫོགས་པ་མི་རྟག་པ་རང་བཞིན། དེ་ཡིན་དུས་ལུས་མི་རྟག་པ། ཚོར་བ་སྡུག་བསྔལ་བ། ཨ་ནི་སེམས་སྟོང་པ། ཆོས་ཐམས་ཅད་ལ་བདག་མེད་པ། ད་དེ་འདྲའི་དེ་འདྲ་ཞིག་ཡ་བྱེད་འོང་དུས་དེ་ནི་ཐ་མ་སྟོང་པ་ཉིད་དོན་ཐེག་པ་ཆེན་པོ་སྐབས་སུ་ལྷག་མཐོང་བདག་མེད་རྟོགས་པའི་ལྟ་བ་དེ་ཡང་ད་དྲན་པ་དེ་གིས་བདག་ཟེར་མཁན་གནས་ལུགས་སྟོང་པ་ཉིད་ལ་རྟོགས་སོང་ན་ད་དེ་དཔྱད་སྒོམ་རེད། དཔྱད་པ་བྱས་ནས། གཞི་དང་པོ་དེ་འཇོག་སྒོམ་ཟེར་ནས་དཔྱད་པ་གང་ཡང་དགོས་ཀྱི་ཡོད་མ་རེད། དེ་གཉིས་རེད། ད་དཔེར་ན་ང་རང་ཚོ་སྔགས་ཀྱི་སྐབས་སུ་ན་ད་བསྐྱེད་རིམ་ལྷ་ཡི་སྒོམ་དུས། ད་ལྟ་དམིགས་པ་སྒོམ་དགོས་ཡོད། ང་རང་ལྷ་གི་རྣམ་པ། ལྷ་གི་རྣམ་པ་དམིགས་པ་སྒོམ་པའི་སྐབས་སུ་ཡང་། ལྷ་གི་རྣམ་པ་སྒོམ་པ་དེ་ཞི་གནས་རེད། ལྷ་གི་རྣམ་པ་དེ་སྣང་སྟོང་ཟུང་འཇུག་མེ་ལོང་ནང་ཤར་བའི་གཟུགས་བརྙན་འམ་ཆུ་ནང་ཤར་བའི་ཟླ་བའི་གཟུགས་བརྙན་ལྟ་བུ་སྣང་སྟོང་ཟུང་འཇུག་ཏུ་སྒོམ་འོང་དུས་དེ་ལྷག་མཐོང་ཆགས་འགྲོ་བ་རེད། དེ་ནི་ལྷ་གི་རྣམ་པ་གཅིག་སྐྱེས་པ་ལ་བརྟེན་ནས་དེ་ནི་ཞི་གནས་དང་ལྷག་མཐོང་གཉིས་ཀ་ཟུང་དུ་འཇུག་འོང་དུས། དེ་ནི་ད་གསང་སྔགས་ཀྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་འདྲ་རེད་གསུངས། ད་བསྐྱེད་རིམ་སྐབས་སུ་དེ་འདྲ་བྱས་ནས་ཡར་ཡར་ཡར་འགྲོ་འགྲོ་གི་ཡོད་རེད། ལགས་སེ། ད་ད་ལྟ་ནུབ་ཕྱོགས་ཀྱི་ཚན་རིག་པ་ཡིན་ནའི་རེད། ཡང་སེམས་ཁམས་རིག་པ་བ་དང་དེ་ཚོ་གིས་ཡང་ཅིག་དབུགས་སྦྱོང་དེ་འདྲས་བྱས་པ་ཡིན་ན་ནི་དེ་སེམས་པ་ལྷོད་ལྷོད་ཡོང་ཡ་དང་དེ་འདྲའི་སྐོར་ལ་སྐད་ཆ་བཤད་འདུག་ལ། ད་ཁོ་ཚོས་ཀྱི་ད་ལྟ་དེ་དབུགས་སྦྱོང་བྱས་ཏེ་ཡང་སྒོམ་རྒྱག་སྟངས་འདི་དང་ང་ཚོ་ནང་པ་སངས་རྒྱས་པའི་སྒོམ་རྒྱག་སྟངས་བར་ལ་ཁྱད་པར་ག་རེ་ཡོད་ན། ད་སྤྱིར་བཏང་དེང་སང་སེམས་ཁམས་རིག་པ་མང་ཆེ་བ་དེ་དབུགས་ཀྱི་ཞི་གནས་དེ་ཁོ་ཚོས་བསླབ་ཀྱི་འདུག་ད་ནད་པ་སེམས་དེ་མ་སྐྱིད་མཁན། དེ་ནས་གཉིད་ཡག་པོ་མི་ཁུག་མཁན། དེ་ནས་ལས་ཀ་གནོན་ཤུགས་ཀྱི་དཀའ་ངལ་མང་པོ་ཡོང་མཁན་ལ། ད་ཁྱེད་རང་དབུགས་ལ་སེམས་གཏད་ཟེར་ལྷོད་ལྷོད་བྱས་བསྡད་ནས་དེ་དབུགས་ལ་སེམས་ཡིན་རྒྱུ་དེ་གཞི་གཙོ་བོ་དེ་ནང་པ་ནས་བྱུང་བ་རེད། མང་པོ་ཅིག་དེ་ནས་ད་ཁོ་ཚོ་གིས་འདི་འདྲ་བྱས་ནས་བཤད་འོང་དུས་ད་དེ་ལམ་སང་ཁ་ཡོད་ལག་ཡོད་ཕན་ཐོགས་ཡོད་རེད། སྤྱིར་བཏང་གི་ཞི་གནས་འདི་དབུགས་སྦྱོང་གི་ཚ་ནས་གཅིག་པ་རེད། ཡིན་ན་ནང་པ་ཐུན་མོང་མ་ཡིན་པ་ག་རེ་ཟེར་ན། ད་དྲན་པ་ཉེ་བར་བཞག་སོགས་ཡུལ་གྱི་གནས་ལུགས་ག་རེ་ཡོད་པ་དེ་དང་མཐུན་པར་བཞག་ནས་དགག་སྒྲུབ་སྤང་བླང་མ་བྱས་པ་ནས་བཞག་ཡས་དེ་གལ་ཆེན་པོ་རེད། ཡིན་ན་དེང་སང་ཁོ་ཚོ་མང་ཆེ་བ་དེ་ཞི་བ་དེ་དགོས་ཀྱི་འདུག་རྣམ་རྟོག་དང་ཉོན་མོངས་དེ་དགོས་ཀྱི་མི་འདུག་དེའི་གི་ཆེད་དུ་ངས་སྒོམ་རྒྱག་པ་ཡོད་བསམ་འོང་དུས་དགག་སྒྲུབ་ཀྱི་བློ་ཅིག་ཆགས་འགྲོ་གི་ཡོད། དེ་བྱེད་དུས་དེ་ནི་དྲན་པ་ཉེ་བར་བཞག་པ་རང་ཆགས་ཐུབ་ཀྱི་ཡོད་མ་རེད། དེ་ནས་ཡང་ཁ་ཤས་ཅིག་གིས་ད་ཀུན་སློང་དེ་ཅིག་ང་རང་ཚེ་འདི་གི་དོན་དག་གཅིག་པུ་ཆེད་དུ་རེད་བ། ད་ནང་པ་ཡིན་ན་ད་ཅིག་ཀུན་སློང་ཐར་པ་དང་ཐམས་ཅད་མཁྱེན་པ་ཚེ་འདི་རེད་སྐྱེ་བ་རྗེས་མ་ལ་གཞན་ཕན་ཀུན་སློང་གི་སྒོ་ནས་རྒྱག་གི་ཡོད་རེད་བ། སྒོམ་རྒྱག་ཡས་དེ་ང་རང་གཅིག་པུ་དོན་མ་ཡིན་པ། ཨ་ནི་ང་རང་གཞན་ཕན་གྱི་ཆེད་དུ་སྒོམ་རྒྱབ། འདི་སྒོམ་རྒྱབ་པ་ཡིན་ན་གཞན་ལ་ཕན་ཐོགས་མང་ཐུབ་ཀྱི་རེད་བསམ་ནས། དེ་ཀུན་སློང་གི་ཁྱད་པར་ཡོད་རེད། དེ་ནས་ལྟ་བ་གི་ཁྱད་པར་ཡང་དཔེ་མི་སྲིད་ཡོད་རེད། ལྟ་བ་སྟོང་པ་ཉིད་དེ་ལས་སླ་པོ་ཁོ་ཚོ་བཞེས་ཐུབ་ཀྱི་མ་རེད་བ། དེ་ནས་ད་དེ་འདྲ་གི་སྤྱིར་བཏང་ཁྱད་པར་མང་པོ་ཡོད་རེད། ད་ཡང་ད་ལྟ་ང་ཚོས་སྤྱིར་བཏང་ལྷག་པར་དུ་མི་སྐྱ་སྤྱི་ཚོགས་ནང་ལོགས་ལ་ད་སྒོམ་རྒྱག་ཟེར་ཡ་དེ་ཨ་ནི་ཕལ་ཆེ་བ་ད་ཅིག་དགེ་འདུན་པ་དང་བཙུན་མ་ཚོས་ཀྱིས་གནང་དགོས་ཡ་འདྲ་བོ་ཅིག་མ་གཏོགས་མི་སྐྱ་གིས་ད་བྱེད་ཡ་ཅིག་མེད་པ་བཟོ་འདྲ་ད་ཅིག་བསམ་ཚུལ་དེ་འདྲའི་འདྲ་བོ་ཅིག་ཡོང་གི་འདུག་ད་དེའི་སྒང་ལ་རིན་པོ་ཆེ་གིས་ག་རེ་གསུང་ཡ་ཡིན། སྤྱིར་བཏང་སྒོམ་ལ་ཡ་རིམ་པ་གཉིས། ཐུན་མོང་གི་རྒྱབ་ཆོག་ཡས་གཅིག་དང་ཡང་ཁོ་རིམ་པ་རིམ་པ་བཞིན་འགྲོ་ནས་སྔོན་འགྲོ་དང་དངོས་གཞི་གི་རིམ་པ་བསྒྲུབས་ནས་མ་གཏོགས་རྒྱབ་མི་ཆོག་ཡས་རིམ་པ་གཉིས་ཡོད་རེད། ད་འདི་ག་རེ་ཟེར་ན། སྤྱིར་བཏང་སྒོམ་གྱི་ཡ་མཐོན་པོ་མཐོན་པོ་གི་ཉམས་ལེན་མཐོན་པོ་འདི་ཚོ་ལམ་སང་བཤད་པ་ཡིན་ན་ཕན་ཐོགས་ཡོད་མ་རེད། ཨ་ནི་ཕན་མ་ཐོགས་པ་སྟེང་དུ་གནོད་པ་ཡོང་གི་ཡོད་རེད། དེ་ཡིན་ན་ཁོ་རིམ་པ་རིམ་པ་བཞིན་དུ་སྒོམ་ཡ་དེ་གལ་ཆེན་པོ་རེད། ཡིན་ན་ཡང་ཐུན་མོང་གི་སྒོམ་དེ་སུས་བརྒྱབ་ན་འགྲིག་གི་ཡོད་རེད། དེ་ཡིན་དུས་དེ་ཡིན་གཅིག་མིན་གཅིག་དགོན་པ་གྲྭ་ཚང་ནང་ལ་རྒྱབ་དགོས་ཡ་དང་མི་སྐྱ་ཕོ་མོ་རྒྱབ་མ་དགོས་ཁྱད་པར་གང་ཡང་ཡོད་མ་རེད། བོད་ལ་ཡིན་ན་ང་གི་ད་ལྟ་སྐྱེ་ས་བལ་ཡུལ་གྱི་ལུང་པ་དེ་བོད་ཀྱི་ས་མཚམས་ཐག་ཉེ་པོ་རེད། འདི་ལ་སྔོན་མ་སྤོ་རྨོ་དེ་ཚོ་སྒོམ་བརྒྱབ་ནས་ད་ལྟ་བསམ་གཏན་གྱི་བུལ་ཆུང་བསམ་གཏན་གྱི་གདན་སྒོམ་ཐག་སྒོམ་ཤིང་། རྒད་པོ་རྒད་མོ་དེ་ཚོ་སྒོམ་ཤིང་རྒྱག་ཡ་ཡོད་རེད། དེ་ཚོ་གང་ད་ལྟ་ཡོད་རེད། དེ་ནི་སྔོན་མ་སྐབས་སུ་ཡིན་ན་འདི་སྒོམ་འདི་བོད་ས་ཆ་ཁ་ཤས་ལ་ཡོངས་ཁྱབ་ཏུ་དེ་འདྲ་ཁྱབ་གནང་གི་ཡོད་ས་རེད། སྒོམ་རྒྱག་གི་ཡོད་ས་རེད། ལྷག་པར་དུ་དེང་སང་གི་དུས་ཚོད་ལ་ཡ་སེམས་འདི་དཔེ་མི་སྲིད་ཉོན་མོངས་ཤུགས་ཆེན་པོ་དེ་འདྲའི་དཀའ་ངལ་མང་པོ་ཡོང་བ་ཡིན་དུས་སྒོམ་དེ་སྤྱིར་བཏང་ག་ཚོད་སྤྱིར་བཏང་ཐུན་མོང་སྒོམ་དེ་རྒྱབ་ཐུབ་ན་དཔེ་མི་སྲིད་ཕན་ཐོགས་ཆེན་པོ་ཡོད་ཀྱི་རེད་དྲན་གྱི་འདུག་ནི་བོད་པའི་ནང་ཁུལ་ལ་ཡིན་ན་ཡང་ད་ཆོས་དགེ་བ་སྒོམ་རྒྱབ་པ་ཡིན་ན་སྦྱོར་དངོས་རྗེས་གསུམ་ཟེར་སྦྱོར་བ་སྐྱབས་འགྲོ་སེམས་བསྐྱེད་རྗེས་བསྔོ་བ་སྨོན་ལམ་ནས་བསྟན་པའི་སྒོམ་རྒྱབ་པ་ཡིན་ན་དེ་བསོད་ནམས་ཀྱི་ཚོགས་རྫོགས་ཀྱི་ཡོད་རེད། སྡིག་པ་སྒྲིབ་པ་ཡང་བྱང་འགྲོ་གི་ཡོད་རེད། ཚེ་འདི་ལ་ཕན་གྱི་རེད། གཟུགས་པོ་ལ་ཕན་གྱི་རེད། མི་ཚེ་ལ་ཕན་གྱི་རེད། དེ་ཡིན་ན་ད་དེ་ཕན་ཐོགས་ཆེན་པོ་ཞིག་རེད་འདུག་བ་ལ། ལགས་སོ། ད་ང་ཚོས་རྒྱ་ཆེ་གཟིགས་མོ་བ་ཡོངས་ཀྱི་ཆེད་དུ་ཨ་ནི་རིན་པོ་ཆེ་མཆོག་གིས་ད་རྩ་བའི་སྒོམ་ཟེར་ཡ་དེ་ཨ་ནི་ཉིན་ལྟར་ཉི་མའི་འཚོ་བའི་བྱ་གཞག་ནང་ལོགས་ལ་ཨ་ནི་སྒོམ་རྒྱག་སྟངས་ད་ཅིག་གཞི་རྩའི་གི་ཅིག་ལས་སླ་པོ་ཅིག་ཡོད་ན་ད་དེ་འདྲའི་འདྲ་ཅིག་ག་འདྲས་ཅིག་བརྒྱབ་ན་ཡག་པོ་ཡོད་རེད། ད་འདི་ད་གིན་གོང་དུ་ཞུས་པ་ནས་གཉིས་དབུགས་ལ་སེམས་གཏད་ཡ་དེ་དང་ཡིད་བཟླས་བྱེད་མ་ཎི་ཡིད་བཟླས་བྱེད་གཉིས་འདི་གཉིས་གང་རུང་ཅིག་གནང་ན་ཡག་པོ་ཡོད་ཀྱི་རེད། ད་དབུགས་ལ་སེམས་གཏད་ཡ་དེ་དབུགས་ཡར་འཐེན་གྱི་ཡོད་མར་བཏང་གི་ཡོད་ཡར་འཐེན་གྱི་ཡོད་མར་བཏང་གི་ཡོད་དེ་ཧ་གོ་བ་བྱས་ནས་ཧ་གོ་ཙམ་བྱེད་ཡ་རེད། ད་དེ་རང་རེད། དེ་ནས་མ་ཎི་ཡིད་བཟླས་དེ་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ཏེ་སེམས་ནང་ལ་འདོན་ནས་ཁ་བཙུམ་དགོས་རེད། ལྕེ་དང་མཆུ་མ་འགུལ་བ་བྱས་ནས། སེམས་ནང་ལ་ཨོཾ་མ་ཎི་པདྨེ་ཧཱུྃ་ཨོཾ་མ་ཎི་འདོན་ཐུབ་པ་ཡིན་ན། དེ་ནི་དམིགས་བསལ་དུ་དེ་ནི་ལྷ་གི་བསྐྱེད་རིམ་སྒོམ་ཐུབ་ན་ཡག་པོ་རེད། སྒོམ་མ་ཐུབ་ན་ཡང་འགྲིག་གི་ཡོད་རེད། ག་རེ་ཟེར་ན་སྔགས་དང་ད་ལྟ་སེམས་གཉིས་མཉམ་དུ་ཁོ་རང་རྩེ་གཅིག་པ་མཉམ་དུ་ཆགས་འགྲོ་དུས། དེ་ནི་འདི་སྒོམ་རང་བཞིན་གྱིས་ཆགས་འགྲོ་གི་རེད། ཁ་ནས་འདོན། སེམས་པ་འཛམ་བུ་གླིང་ལ་སྐོར་ར་བརྒྱབ་པ་ཡིན་ན་ཨོཾ་མ་ཎི་པདྨེ་ཧཱུྃ་ཨོཾ་མ་ཎི་པདྨེ་ཧཱུྃ་མ་ཎི་པདྨེ་ཧཱུྃ་ཟེར་ན་ནེ་ཙོ་མ་ཎི་འདོན་པ་འདྲ་བོ་རེད་ཟེར་བ། ད་ཡིན་ན་ཡང་སེམས་ནང་ལ་མ་ཎི་འདོན་བཞག་པ་ཡིན་དུས་དྲན་པ་དེ་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད། དྲན་པ་མེད་ན་སེམས་ནང་ལ་འདོན་ཐུབ་ཀྱི་མ་རེད། སེམས་ནང་ལ་མ་ཎི་འདོན་ཐུབ་ནས་ཁ་དང་ལྕེ་དང་མཆུ་དེ་མ་འགུལ་བ་ཅིག་འདོན་ཐུབ་པ་ཡིན་ན་སྒོམ་རེད་འདུག་རེད། ཡང་ལྕེ་ཏོག་ཙམ་འགུལ་ན་ཡང་ཁྱད་པར་ཡོད་མ་རེད། ཨོཾ་མ་ཎི་པདྨེ་ཧཱུྃ་དེ་ནི་མ་ཡིན་པ་བྱས་ནས། ཁ་བཙུམ་ནས་ཅིག་འདོན་ཐུབ་པ་ཡིན་ན་ད་འདི་གཉིས་པོ་དེ་ཅིག་དང་གཞི་དང་པོ་དེ་དཔེ་ཡག་པོ་འདུག་དྲན་གྱི་འདུག་ད་རིན་པོ་ཆེ་དྲི་བ་ཐ་མ་ཞུ་ཡ་དེ་ལ་རིན་པོ་ཆེ་སྐུ་སྒེར་གྱི་ངོས་ནས་ཨ་ནི་སྒོམ་སྒྲུབ་ཉམས་ལེན་གྱི་གནང་བའི་གི་ཨ་ནི་ཅིག་ཉམས་མྱོང་དུ་ག་རེ་བྱུང་ཡོད་ན། ང་ཆུང་ཆུང་སྐབས་ལ་ཡ་སེམས་ལ་དངངས་སྐྲག་གི་ན་ཚ་ཤུགས་ཆེན་པོ་ཞིག་བྱུང་བ་རེད། ལོ་7 8་ད་ལོ་8་སྐབས་སུ་དེ་ནི་ང་རང་ཚོར་ནས་དེ་དཔེ་མི་སྲིད་མ་བདེ་བ་ཤུགས་ཆེན་པོ་ཞིག་བྱུང་། དེ་ནས་ལོ་9་གི་སྐབས་སུ་ངའི་གི་པ་ཕ་སྤྲུལ་སྐུ་ཨོ་རྒྱན་རིན་པོ་ཆེ་ཞུ་མཁན་ཁོང་སྐུ་མདུན་ནས་དེ་ནས་ངས་སྒོམ་ཁྲིད་དང་པོ་ཞུས་ནས་ད་དེ་ཀུན་སློང་གཙོ་བོ་དེ་དངངས་སྐྲག་གི་ན་ཚ་དེ་མེད་པ་བཟོ་དགོས་འདུག་བསམ་ནས་དེ་ནས་སྒོམ་དེ་ཞུས་པ་རེད། སྒོམ་ཞུ་དུས་དེ་སྒོམ་བརྒྱབ་དུས་དེ་ཕན་གྱི་འདུག་ད་ཡིན་ན་ཡང་ང་དཔེ་སྤུ་གུ་ཆུང་ཆུང་སྒང་ལ་ལེ་ལོ། སྒོམ་ཟེར་མཁན་དེ་རྩ་ཆེན་པོ་ཡིན་པ་ཧ་གོ་ཡོད་དེ་སྒོམ་རྒྱག་ཡ་ལ་དཔེ་ད་སྐར་མ་10་ཐམ་པ་བརྒྱབ་ཡོད་བསམ་ན་ཆུ་ཚོད་གཅིག་བཏང་ན་སྐར་མ་1-2་མ་གཏོགས་མེད་དེ། ད་དཔེ་དཀའ་ལས་ཁག་པོ་བྱུང་ནས་དེ་ནས་ག་རེ་རྒྱབ་ག་རེ་མ་རྒྱབ་ག་རེ་མ་རྒྱབ་ལོ་ཕལ་ཆེར་4-5་ཅིག་ལ་ན་ཚ་དང་མཉམ་དུ་སྒོམ་ཐོག་མ་ཐོག་མ། དེ་ནས་ལོ་13་གྱི་སྐབས་སུ་རྒྱ་གར་ཤེས་རབ་གླིང་། དཔལ་སྤུངས་ཤེས་རབ་གླིང་ད་ལྟ་འཇམ་མགོན་རྡོ་རྗེ་འཆང་ཏཱའི་སི་ཏུ་རིན་པོ་ཆེ་གི་གདན་ས་དེ་ན་ལོ་3་མཚམས་དེ་ལོ་དང་པོ་སྐབས་སུ་དེ་ནས་ད་དཔེ་བརྩོན་འགྲུས་བྱས་ནས་སྒོམ་བརྒྱབ་དེ་ཅི་ད་དེ་ནས་བཟུང་སྟེ་ནས་དངངས་སྐྲག་ན་ཚ་དེ་མེད་པ་ཆགས་སོང་རེད། དེ་ནས་ད་ང་རང་གི་ངོས་ནས་ད་སྒོམ་ལ་དཔེ་མི་སྲིད་ཡིད་ཆེས་དང་དད་པ་དང་ད་དེ་འདྲ་ཡོང་དགོས་པའི་རྒྱུ་མཚན་འདྲ་བོ་དེ་ད་ཅིག་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཆེན་པོ་བྱུང་སོང་བསམ་ནས་དེ་འདྲ་རེད། ལགས་སེ། ལགས་སེ་རིན་པོ་ཆེ་བཀའ་དྲིན་ཆེ། ང་ཚོ་ལ་བཅར་འདྲིའི་གོ་སྐབས་འདི་གནང་བ་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་ཆེ་ལགས་སོ།